ད་ངས་དག་སྣང་ཟེར་ཡ་དེ་ཅིག་ལབ་དགོས་ཀྱི། དག་སྣང་ཟེར་ཡ་དེ། དཔེར་ན་ད་རྗེ་རིན་པོ་ཆེ་གསང་བའི་རྣམ་ཐར་ལ་ཡ། ག་ས། ཞི་ལྷག་ཟུང་དུ་འབྲེལ་བའི་རྣལ་འབྱོར་གྱིས། ཏིང་འཛིན་ཡར་ངོའི་ཟླ་ལྟར་འཕེལ་གྱུར་ན། ད་འཕེལ་གྱུར་བས་ད་མིན་འགྲོ། ཨེ་ནི། ག་ད་ཨེ་ནི་བཅོམ་ལྡན་རྡོ་རྗེ་འཇིགས་བྱེད། ཨེ་ནི་ཞལ་ཕྱག་ཡོངས་སུ་རྫོགས་པ་གཟིགས་ཅན་གསུངས་འདུག་ག། ད་གསལ་པོ་ཆགས་འདུག་ག། འཇིགས་བྱེད་ཀྱི་ཞལ་གཟིགས་ཡོང་ཡ་དེ། རྩ་བ་མེད་རྗེ་རིན་པོ་ཆེ་ཆུང་ཆུང་སྒང་ནས་ཅིག་དེ་འདྲ་ཞལ་གཟིགས་ཡོང་ཡ་ཅིག་ཡོང་གི་ཡོད་རེད། ད་འདི་དེ་འཇིགས་བྱེད་དེ་གསུང་ཡ་དེ་རྗེ་རིན་པོ་ཆེ་རང་ཉིད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་གྱི་ཉམས་མྱོང་ཡང་གོང་ནས་གོང་དུ་འཕེལ་བའི་གནས་སྐབས་ལ་ཨེ་ནི་ལྷག་པའི་ལྷ་ཡི་ཞལ་ཟེར་ཡ་དེ་གསུང་གི་འདུག་ག། དེ་ཞལ་གཟིགས་མཁན་གྱི་དེ་ལྷ་ཚོགས་དེ་ག་དུས་ཡོད་པ་ཡིན་ནའི་ག་དུས་ཡིན་ནའི་ཡོད་པ་རེད་དེ། ཡིན་ནའི་དེ་ཞལ་གཟིགས་མ་གཟིགས་ཟེར་ཡ་དེ་སོ་སོ་རང་གི་ཅིག་ཐབས་ཤེས་ཀྱི་རྟོགས་པ་རྟོགས་པའི་ཉམས་མྱོང་གོང་འཕེལ་ལ་ཡར་ཕྱིན་ནས། ཨེ་ནི། ཐ་མལ་པའི་སྣང་ཞེན་ཟེར་དེ་མར་གོ་རོ་ཤུགས་ཆུང་རུ་ཕྱིན་ནས་དེ་འདྲ་བྱུང་བའི་ཁ་ཐུག་དེ་ཨེ་ནི་དེ་ཁོ་ཡོང་གི་ཡོད་རེད་མ་གཏོགས་ཡང་ད་ག་སེ་ཡང་མི་འདུག་ག། ད་ཆ་དེ་འདྲ་ཡིན་དུས། ད་ངས་ལ་ཅིག་གཞན་ཅིག་ཞལ་གཟིགས་ཡོང་མཁན་གྱི་མི་ཁོ་རའི་རྟོགས་པ་མཐོ་དམན་གྱི་ཐོག་ནས་ཁྱད་པར་ཡོད་རེད། ཐོག་མར་ད་ཅིག་ཉམས་ཀྱི་སྣང་བ་ཤར་ཡ་རུ་ཅིག། དེ་ནས་ཡེ་ཤེས་ལ་ཅིག་ཤར་ཡ་རུ་ཅིག། དེ་ནས་རིམ་པས་རིམ་པས་ཡར་རྟོགས་པ་མཐོ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་དབང་ཤེས་ལ་ཤར་བསྡད་ཡ་ཅིག་ཡོང་ཡིན་པ་རེད། ད་ཞལ་གཟིགས་ཡོང་ཡག་གི་ལྷག་པའི་ལྷ་ཚོགས་འདི་ཆ་བཞག་ན་ད་ང་ཚོ་འདི་བསམ་བློ་བཏང་དགོས་རེད། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་ཟེར་ནས་མདོ་ཕྱོགས་ནས་འདི་གསུངས་འདུག་ག། ཡིན་ནའི་འདི་གནད་འགག་དེ་གསུངས་ཡོད་མ་རེད། ད་འདི་གི་གནད་འགག་དེ་གསང་བ་འདུས་པའི་ཁ་ཐུག་ནས་ད་སྒྱུ་འོད་ཟུང་འཇུག་ཟེར་བསྡད་ཡ་དེ་ད་འདིའི་ཐོག་ནས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ད་གསང་གསུམ་རོ་གཅིག་པ་ཟེར་དེ་རེད། གསང་གསུམ་རོ་གཅིག་པ་ཅིག་མེད་ན་ཐུགས་ཀྱི་ག་རྒྱུད་ལ་སྐུ་ཡི་ཁྱབ་ཡ་ཡོང་གི་མ་རེད་པ། གསང་གསུམ་རོ་གཅིག་པ་ཡོང་ཡ་དེ་སློབ་པའི་གནས་སྐབས་ནས་གསང་གསུམ་དབྱེར་མི་ཕྱེད་པ་ཅིག་གིས་ཨེ་ནི་རྣལ་འབྱོར་ཅིག་སྐྱེས་ནས་འགྲོ་གི་རེད་པ། སློབ་པའི་དུས་ནས་གསང་གསུམ་དབྱེར་མི་ཕྱེད་པ་ཡོང་ཡ་དེ་གཞི་ལ་ཤིན་ཏུ་ཕྲ་བའི་རླུང་སེམས་ངོ་བོ་གཅིག་པ། ངོ་བོ་དབྱེར་མེད་ཡིན་བསྡད་པ་ད་དེའི་སྟེང་ནས་ད་གྲུབ་ཡ་མ་གཏོགས། རགས་པ་གློ་བུར་བའི་རླུང་སེམས་ཀྱི་སྟེང་ནས་གྲུབ་ཐུབ་ཡ་མི་འདུག་ག། བྱས་ཙང་སྔགས་ཀྱི་ཟབ་ཁྱད་དེ་འདི་ག་ནས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དེའི་དེ་གོ་བ་ཆགས་པ་ཡིན་ན་ཨེ་ནོ་ཅིག་ཅིག་ཞལ་གཟིགས་པ་རེད། མེ་མེ་ཞལ་གཟིགས་ཟེར་དུས་གྲས་ཅིག་ཡོང་སྲིད་པ་ཅིག་བློ་ལ་ཤར་འདུག་གཞན་འདི་མེད་ན་ད་སྒྲུང་རེད་བསམ་དྲན་ཡ་ཞིག་འདུག་ག། རེད་པ། དེ་དང་ཨེ་ནི། ང་རང་ཚོ་མང་པོ་ཅིག་ཡོད་མ་རེད་ཟེར་བ་སྒྲུབ་བྱེད་མཐར་ཐུག་དེ་ང་ཡིད་ཆེས་ཀྱི་མི་འདུག་ཟེར་བ་ད་སྐད་ཆ་དེ་རེད། མཐར་གཏུགས་ན། ད་འདི་སོ་སོ་བསམ་བློ་བཏང་ནས་མྱོང་བས་ནམ་སང་ཁ་གྲག་མ་ཐུབ་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ན། བསམ་བློ་བཏང་ནས་གནད་འགག་ཅིག་མཐོང་ཐུབ་ཡ་བྱུང་ན་ཨེ་ནོ་ད་དེ་ཚོའི་གྲས་འདི་ཁོ་ཤེས་བྱ་ལ་ཡོང་སྲིད་པ་ཅིག་འོ་དེ་འདྲ་རེད་ཤག།